ངའི་དྲི་བ་དེ་ཁྲིམས་ཁང་ལགས་དང་དབང་པོ་ལགས་གཉིས་ཀ་ཡིན། 2008ལ་ང་ཚོ་དམིགས་བསལ་ཚོགས་འདུ་ཚོགས་པ་རེད་རྡ་རམ་ས་ལ། དེ་དུས་དམིགས་བསལ་གྲོས་གཞི་གཅིག་དེ་གྲོས་གཞི་གཙོ་བོ་དེ་ག་རེ་ཞུས་ཡོད་ན། དབུ་མའི་ལམ་དེ་ད་ཨིན་ཇི་ནང་ཞུ་རི་བིའུ་བྱེད་དགོས་འདུག་ཨ་ནི་མ་སྐལ་བཟང་རྒྱལ་མཚན་ལགས་ཁོང་ཚོ་ཕེབས་དུས་ངས་བཀའ་འདྲི་ཞུས་དུས་ན་སྤྱི་འཐུས་ལ་ཕར་སྤྱི་འཐུས་ཀྱི་ད་it's up to སྤྱི་འཐུས། སྤྱི་འཐུས་ཁོ་རང་ཚོས་ཨ་ནི་རེ་སོ་ལུ་ཤན་བྱས་ནས་རི་བིའུ་བྱེད་མ་བྱས་པ་རེད། དེ་འདྲས་བྱས་པ་ཡིན་ན་ཁྱེད་རང་གཉིས་ཀྱིས་དང་པོ་དབུ་མའི་ལམ་དེ་དེ་གའི་དབང་པོ་ལགས་གསུངས་ནང་བཞིན། ད་ང་ཚོ་ཕར་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕར་ཕེབས་བྱེད་དུས་ཁོ་ཚོས་རྣམ་འགྱུར་བསྟན་སྟངས་རེད། ད་ང་ཚོ་ཡག་བྱེད་དགོས་པ་མ་རེད་གཅིག་བྱས། གཉིས་པ་དེ་འདྲ་བྱེད་ཡོད་པས་ན་ཁྱེད་རང་ཚོས་ནི་འོས་ཤོག་སོགས་ནི་ག་པར་བླུགས་གནང་ཡོད། དབུ་མའི་ལམ་དེ་ད་བཞག་ནས་ཡང་ང་ཚོ་ལམ་ཁ་གསར་པ་སེལ་དགོས་འདུག་ད་འདི་ང་ཚོ་ཉི་མ་དེ་གྲོས་གཞི་ཆགས་དགོས་ར། འདི་ཁྱེད་རང་གཉིས་ཀ་དགོངས་གཞི་ག་འདྲས་ཡོད་ང་ཧ་གོ་འདོད་འདུག་ཐུགས་རྗེ་གནང་། ལགས་སོ། དབང་པོ་ལགས་ཀྱིས་སྔོན་ལ་སྟོན་གནང་རོགས། ད་ལྟ་ཁྱེད་རང་གསུང་ཡ་དེ་བདེན་པ་རེད། དེ་དམིགས་བསལ་ཚོགས་ཆེན་སྐབས་དེ་ད་པ་སངས་ལགས་ང་ཚོ་ཡོད་པ། དེ་ཐོག་ལ་ཕ་གིའི་ང་ཚོ་གྲོས་བསྡུར་མང་པོ་གནང་རེད། ད་རེས་མཐའ་མའི་ཐག་གཅོད་དེ་འདྲས་རེ་བྱུང་། ད་དང་པོ་དུ་གནང་ཐུབ་ཡོད་མ་རེད། འདི་བྱས་གནད་འགག་འདུག་ཟེར་ངས་དེ་འདྲ་ཞུ་ཡ་དེ་རེད། ད་དེའི་སྐབས་དེ་ངས་དེ་འདྲ་ཞུས་པ་ནང་བཞིན་རེད། ནི་བསམ་ཚུལ་དང་གནས་ཚུལ་ཚང་མ་སྒྲོག་ཙེ་གཅིག་ལ་སྤུངས་ནས་ང་ཚོ་གཟིགས་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ལྟ་ནས་ལམ་ཁ་དེ་འདྲས་ཅིག་འགྲོ་གི་ཡིན་ཟེར་ཐག་བཅད་ཡ་ཅིག་ཡོད་རེད་པ། ཁྱེད་རང་གསུང་ཡ་ཅིག་ཨ་ནི་ཁྱེད་རང་དེ་འདྲས་བྱས་ནས་གོ་བ་གཡུག་གི་ཡིན་པ་གསུང་ཡ་ཅིག་ཡོད་རེད་པ། དེ་ཏོག་ཙམ་སྔ་དྲགས་མེད་འགྲོ་བསམ་གྱི་འདུག་ངས་ད་ལྟ་དཔེ་བཞག་ན་ད་ལྟ་ང་ད་ལྟ་གནས་ཚུལ་ཞེ་དྲག་མ་ཤེས་པའི་ཐོག་ནས་དེ་འདྲས་ཅིག་འགྲོ་གི་ཡིན། རྩ་བའི་ངའི་གི་འདོད་པ་དེ་ཡོད་རེད་པ། གོ་བ་ཡིན་པ་དེ་ད་ངས་གསལ་པོ་ཞུ་ན་འགྲིག་གི་འདུག་ཕྱིན་དེའི་ཉིན་མོ་དེ་ག་རེ་བྱས་མ་བྱས་རེད་པ། དེའི་ཉིན་མོ་དེ་གནས་ཚུལ་ཐོས་པས་ག་རེ་ག་ཚོད་བྱུང་མ་བྱུང་ད་ལྟ་ཞུ་ཤེས་མ་རེད་པ། དེ་ལྟས་སི་པེ་ཀུ་ལེ་ཤན་བཟོ་ཞིག་འདི་ནང་འདུག་ང་རས་ག་རེ་བསམ་གྱི་ཡོད་ཟེར་ན་དེ་བར་ངས་རྩོམ་འབྲི་ཡང་བྲིས་ཡོད། ག་རེ་ཟེར་ན་མཐའ་མའི་ཐག་གཅོད་དེ་བོད་མི་མང་བྱས་ཡ་ཅིག་རེད། འདི་གནད་འགག་ཞིག་འདུག་སྔོན་མ་སི་ཊ་ར་སི་བུར་བཀའ་སློབ་ནང་འདི་འདྲས་ཅིག་གསལ་ཡོད་རེད། རྒྱལ་བ་རིན་པོ་ཆེ་ནས་ཡང་ནས་ཡང་འདི་གསུང་གི་འདུག་ཨ། མཐའ་མའི་ཐག་གཅོད་བོད་མི་མང་ཡོད་རེད། འདི་ང་ཚོ་དྲན་གསོ་བཏང་ཡ་འདི་གནད་འགག་ཞིག་མེད་འགྲོ་བསམ་འདུག་ག་རེ་ཟེར་ན་དོན་དག་དེ་ག་རེ་བཤད་དགོས་ཟེར་ན་བོད་པའི་ཆབ་སྲིད་ཀྱི་རང་དབང་སྐོར་བཀའ་མོལ་ཅིག་གནང་གི་ཡོད་རེད་པ། ད་ལྟ་ང་ཚོ་མགྱོགས་པོ་མགྱོགས་པོ་རྒྱ་མི་མཉམ་དུ་ནང་འགྲིག་ཡོང་ཡ་གི་སྐད་ཆ་དེ་བཤད་པ་ཡིན་ན་གཅིག་བལྟས་ན་ག་རེ་འདུག་ཟེར་ན་རེ་བ་སྟོང་པ་ཅིག་ལ་ང་ཚོ་འགྲོ་གི་འདུག་ཨ། ཕི་ནས་ནི་ཡག་པོ་འགྱུར་བ་མ་རེད་པ། དེ་འདྲས་འདུག་ཨ། ང་ཚོའི་ཐོག་ནས་ད་འདི་ཡོང་ཡ་ཆེད་དུ་རེད་པ། པ་རུ་ཅིག་དེ་འདྲས་བྱུང་སོང་ཨ། ཁོར་ཡུག་བཟང་པོ་ཡིན་ནི་ཞིག་བསྐྲུན་དགོས་རེད། ངོ་རྒོལ་ཞེ་དྲག་མ་བྱེད། རྒྱ་མི་དཔོན་པོ་ཡིན་འདུག་ཨ། ཞེ་དྲག་མ་བྱེད་ཟེར་དེ་འདྲས་བྱུང་སོང་ཨ། ངས། དེའི་སྐབས་དེ་ཕ་ཚེ་རིང་ལགས་འདི་ལྟ་ཚོད་རེ་ཞིག་བལྟས་ནི། ད་དེ་དུས་འདི་འདོད་པ་མེད་བྱས་ནི་ཕ་ཚེ་རིང་ལགས་ལྟ་ཚོད་རེ་ཞིག་བལྟས་ནི། དེ་དངོས་གནས་གྲུབ་འབྲས་ཤིག་ཐོན་ཡ་འདུག་ན་ཅིག་ལྟ་ཚོད་བལྟས་པ་སྐྱོན་མི་འདུག་ཟེར་མཁན་གྲངས་ཀ་ཡིན། མཐའ་མ་དེ་རེད་པ་ག་གེ་བྱུང་མ་སོང་ཨ་ལོ། དེ་འདྲས་འདུག་ག་ད་དངོས་གནས་བསམ་སྟངས་ཡང་དུས་ཚོད་ཞིག་སླེབས་རེད་བསམ་འདུག་དེ་འདྲ་ཞིག་མུ་མཐུད་ནས་ཕྱིན་པ་ཡིན་ན་ང་རང་ཚོར་སྐྱོན་མང་བ་འདུག་འདུག་ཨ། ང་རང་ཚོ་ཅིག་ངོ་རྒོལ་བྱས་དང་ང་རང་ཚོ་གི་ཆབ་སྲིད་ཀྱི་སློབ་གསོ་དང་ཅིག་ཡོད་ར་འདི་ཉུང་བ་ཉུང་བ་ཕྱིན། བོད་མི་མང་ནང་ཅིག་བྱེད་འདུག་ག་ལ་ཕྱི་ལོགས་ནས་འདི་པ་ག་ཅིག་རྒྱབ་སྐྱོར་བྱེད་མ་ཐུབ་ངེས་སོ། འདི་ནི་བཞིན་སྒྲིག་འཛུགས་ཀྱི་ཁ་ནས་རེད་བ། གྲ་སྒྲིག་སྐད་ཆ་ཞིག་རེད་བ། མདུན་ལ་ཐོན་ཡ་དེ་དེ་གཅིག་རེད་བ། རྒྱབ་ལོགས་ལ་གྲ་སྒྲིག་ཅིག་དགོས་རེད་བ། དེ་ཚོའི་ཐད་ཅིག་ཉུང་ཕྱིན་པ་སོ་ཞིག་དེ་འདྲ་ཡིན་འདུག་ག་ལ། ད་འདི་གསལ་པོ་བྱུང་ཡོད་དམ་མེད་ན་གང་ཞིག་རྙེད་ལ་འདིའི་ཐོག་ལ་དངོས་གནས་ང་ཚོ་རི་བིའུ་གནང་ཡ་དེ་བསྐྱར་ཞིབ་གནང་ཡ་དེ་གལ་ཆེན་པོ་ཞིག་འདུག་བསམ་འདུག་དེ་ནས་ང་རའི་རྩིས་གཞི་དེ་ནི་དེ་འདྲ་ཞིག་ཡིན། དངོས་གནས་བོད་མི་མང་གི་རང་དབང་དང་རང་ད་མཐའ་མའི་ཐག་གཅོད་བོད་མི་མང་ཟེར་ཞོར་འདི་ཡང་གཙོ་བོ་དགོངས་པ་བཞེས་ཡ་ཞིག་རེད་བསམ་འདུག་མ་གཏོགས་སྒྲོག་ཙེ་གཅིག་སླེབས་ནས་མགྱོགས་པོ་མགྱོགས་པོ་ཅིག་སེལ་ཡ་རྒྱག་ཡ་ཞིག་གནས་ཚུལ་དེ་ཕར་ཚུར་འགའ་བཞག་ན་ཡག་པོ་མེད་འགྲོ་བསམ་འདི་རེ་བ་ཞེ་དྲག་མི་འདུག་བསམ་འདུག་ཐུགས་རྗེ་གནང་། ཨ་ནི་ཆོས་ལགས་ལ། ཁ་སང་དེ་ད་ལྟ་དེ་དབུ་མའི་ལམ་ཐོག་ལ་ཌའི་ལོག་གནང་ནས་མང་པོ་བྱས་ཏེ་མང་པོའི་བསམ་འཆར་ཡོད་རེད་པ། ད་དེ་ག་འབྲས་བུ་ཐོན་ཡ་མེད་པ་དེ་མང་པོ་དེ་དངོས་གནས་རི་བིའུ་ཅིག་ད་ཏན་ཏན་གནང་དགོས་རེད་ཟེར་མཁན་གྲས་ཀ་ཡིན། གནང་ནས་ཡིན་ནའི་དབུ་མའི་ལམ་འགྲིག་གི་མ་རེད་ཞུ་གི་མེད། ད་ཡང་དབུ་མའི་ལམ་འདི་སྒྲུབ་ཡ་ལ་ཐབས་ལམ་གཞན་དག་ག་རེ་འདུག་ང་ཚོ་འདི་བཙལ་དགོས་རེད་པ། ཁ་སང་བོད་གཞུང་གི་ད་ལྟ་ཆབ་སྲིད་གཏན་འབེབས་དེ་དབུ་མའི་ལམ་རང་གསུངས་ཡོད་རེད་པ། འདི་ཆབ་སྲིད་བསྒྱུར་བ་ལ་ཡང་སྤྱི་འཐུས་ནང་ལ་བགྲོ་གླེང་བྱེད་དགོས་རེད་པ། མི་ད་ག་ཚོད་འདི་བྱེད་ཡ་ཡོད་མ་རེད་པ། ཡིན་ནའི་ང་རའི་ཐོག་ནས་ད་ལྟ་རི་ཡ་ལི་སི་ཊིག་ག་རེ་མཐོང་གི་འདུག་ཟེར་ན། དབུ་མའི་ལམ་འདི་རི་ཡ་ལི་སི་ཊིག་བཟོ་ལ་མཐོང་གི་འདུག་ད་ངས་ད་ཞུས་དགོས་བྱས་ན། གང་ཡིན་ཟེར་ན་རྒྱལ་ཁབ་མང་ཆེ་གིས་ད་ལྟ་བོད་ཀྱི་རྩ་དོན་བོད་ཀྱི་ཐོག་ལ་རྒྱབ་སྐྱོར་བྱས་ཏེ་དབུ་མའི་ལམ་དུ་མ་གཏོགས་ཁོང་ཚོ་གཞན་དག་ཆབ་སྲིད་གཞན་དག་པོ་ལི་སི་གཞན་དག་སྒང་ལ་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་པ། གཉིས་པ་དེ་ང་ཚོ་ག་རེ་ཡོང་དང་ང་ཚོའི་མི་རིགས་དང་ང་ཚོའི་རིག་གཞུང་དེ་ཉིན་རེ་ཉིན་རེ་འཕྲོ་བརླག་འགྲོ་གི་ཡོད་རེད་པ། བརླག་འགྲོ་གི་ཡོད་རེད་པ། ད་འདི་སྲུང་སྐྱོབ་བྱེད་ཡ་ལ་རི་ཡ་ལི་སི་ང་ཚོ་ག་རེ་འདུག་ཟེར་བ། མ་འོངས་པ་ག་རེ་ཆགས་མ་ཆགས་སུས་ཀྱང་ཞུ་ཐུབ་ཀྱི་མ་རེད། དེ་ཡིན་དུས། ད་ལྟ་དེ་ཌའི་ལོག་གནང་ཡ་དེ་ལ་རི་བིའུ་ཅིག་ཏན་ཏན་གནང་དགོས་འདུག་མེད་རེད་བ། ད་དེ་ཐབས་ལམ་དེ་སྒྲུབ་ཡ་ལ་ཐབས་ལམ་དེ་ག་རེ་འདུག་དེ་སྒྲུབ་ཡ་ལ་ཐབས་ལམ་གསར་པ་ག་རེ་འདུག་དེ་འདྲས་དགོངས་པ་བཞེས་དགོས་རེད་བསམ། ད་དེ་འདྲས་སོང་ན་སྤྱི་འཐུས་ནང་སླེབས་ན་རྒྱབ་སྐྱོར་བྱེད་ཡ་བྱེད་ཡ་ཡིན། ད་ཤེས་ཀྱི་གྲོགས་པོ་གྲོགས་པོ་ཚུར་དུ་གང་ཟག་ད་ཅི་བཏང་ཆོག་པ་ཅིག་ཁྱེད་རང་གཉིས་ཡང་བཀའ་བློན་ཁྲི་པ་ འོས་འདེམས་སྐབས་སུ་ནི་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དམ། ཨ་ནི་ག་རེ་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད། འདི་ང་ཚོ་ཤེས་པ་ཡིན་ན་ཁྱེད་རང་གཉིས་ལངས་ཕྱོགས་ག་ནས་ལ་ཏོག་ཙམ་གསལ་པོ་ཆགས་ས་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་རྒྱུ་མཚན་གཉིས་ཡག་པོ་ཤེས་རོགས་གྱིས། ངས་ཀྱིས་ཁྱེད་རང་གཉིས་ལ་འོས་ཤོག་ག་ཞིག་བླུགས་རེད། ཨ་ནི་ད་གནད་འགག་ཆེ་འདི་ཨ་ནི་རྒྱལ་སྤྱིའི་འབྲེལ་བ་ཐོག་གི་ད་ནི་ང་ཚོ་Office of Tibet་11་རྒྱལ་ཁབ་11་ནང་ལ་ཡོད་རེད། ཁ་སང་GTP་ཚོགས་འདུ་ཕྱིན་པའི་སྐབས་སུ་དྲིལ་བསྒྲགས་དྲུང་ཆེ་ཞིག་གིས་འདི་འདྲ་གསུངས། དེ་རིང་པ་སངས་ལགས་ད་དེ་རིང་རེད་བ། དྲི་བ་དགོངས་དག་ང་སྟངས་འཛིན་ཡིན། ད་རིང་དྲི་བ་དེ་ཁོ་ན་གཉིས་དེ། སྐབས་15འི་སྤྱི་འཐུས་ཀྱི་བཞེངས་ཡའི་ཐོག་ལ་འདིའི་ཐོག་ལ་ཡིན་དུས་ད་ནི་དེ་དང་འབྲེལ་བ་ཡོད་པའི་དྲི་བ་ཅིག་ཀྱང་གནང་བ། ཨོ་དྲི་བ་དེ་འབྲེལ་བ་དཔེ་འབྲེལ་བ་ཆེན་པོ་རེད། འདི་ཡིན། ད་ལྟ་ཁོ་རང་འདི་གསུངས་འདུག Last་50་years་ལ་ང་བཙན་བྱོལ་སླེབས་རྗེས་ད་ལྟ་དྲིལ་བསྒྲགས་ལས་ཁུངས་ཀྱིས་ལས་འགན་ཆེ་ཤོས་མ་སོང་ན་བོད་པའི་ཨི་ཤུ་འདི་ཨིན་ཊར་ནེ་ཤ་ནལ་ལའིཛ་བྱེད་ཐུབ་ཡོད་རེད། འདི་མ་གཏོགས་པའི་གཞན་དག་གས་བྱེད་ཐུབ་མེད་པའི་བཟོ་འདྲ་ཅིག་ད་མདོར་བསྡུས་ནས་གསུངས་པ་ཡིན་ན་དེ་འདྲ་རེད་ཅེས་ཁོ་རང་ཚོ་གིས་ག་གསུངས་རེད། སླེབས་ཤག་གནས་ཚུལ་ཅིག་སླེབས་ཤག་ད་འདི་ང་ཚོའི་Office of Tibet་ད་རྒྱལ་སྤྱི་ལ་འབྲེལ་བ་བྱེད་མཁན་ཡིན་ལབ་ཀྱི་ཡོད་རེད། འདི་གིས་ལས་ཀ་ཏག་ཏག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་དམ། ཡང་ང་ཚོ་འདི་Office of Tibet་གི་མི་ཤན་འདི་ང་ཚོ་རི་བིའུ་བྱེད་དགོས་རེད་བསམ་གྱི་འདུག་གཅིག་བྱས། གཉིས་དེ་ལ་TST desk་ནང་ང་ཚོ་ཌིལ་ནང་ལ་ཡོད་རེད། འདི་TST ཌིལ་གྱི་ནང་ལ་ཡོད་པ་འདི་Tibet Support Group་མཉམ་དུ་ལ་འབྲེལ་བ་བྱས་ཏེ་ཏག་ཏག་ཅིག་ང་ཚོ་བྱེད་ཐུབ་ཀྱི་འདུག་དང་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་TST་ནང་ལོགས་ལ་ཡག་པོ་གཉིས་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ། བྱས་ཙང་འདི་ཚོ་ཡང་ང་ཚོ་ཅིག་ལྟ་ཡ་ཅིག་རེད་བསམ། འདི་ཐོག་ལ་ནི་གསལ་པོ་ཞིག་གསུངས་ན་དགེ་མཚན་ཞིག་བསམ་འདུག་ཟེར་ན། ཁྱིམ་བདག་ལགས་གནང་ག་དྲི་བ་དེ་རིང་པོ་འདྲ་པོ་བྱུང་སོང་། བཀའ་བློན་ཁྲི་པ་དེ་གསུང་ཡ་དེ་ལ་ཡང་འདི་ཡང་ང་རང་ཡི་འགྲོ་མེད་ཐོབ་ཐང་ཡོད། ད་འདི་ཡང་ཐོབ་ཐང་དེ་གནང་དགོས་རེད་བསམ་གི་རེད། ད་སུ་ལ་བླུག་མ་བླུག་ཟེར་ཡ་དེ་ང་རང་གི་my basic right རེད་བ། དེ་ཚོ་ནང་ངས་དེའི་ཐོག་ལ་ང་ཞུ་གི་མེད་རེད་བ། ངས་དེ་ཕྱོགས་སུ་མཐོང་གི་མི་འདུག་དེ་སོ་སོ་སོ་པ་རའི་ཝེཊ་རེད་བ་ཡིན་ཞུ། ད་ད་ལྟ་དེ་ག་རེ་ཟེར་རེད། རྒྱབ་སྐྱོར་ཚོགས་པ་དང་ཁྱེད་རང་དེ་གསུངས་སོང་ཨ། དེ་གས་ངས་དཔེ་གལ་ཆེན་པོ་མཐོང་། སྔས་མ་ཡིན་ན་རེད་བ། སྔས་མ་ད་ལྟ་བཀའ་བློན་ཁྲི་པ་མི་མང་གི་འོས་འདེམས་མ་བྱས་སྔས་བཀའ་ཤག་རྙིང་པའི་སྐབས་ལ། དེ་དུས་བོད་གཞུང་དངོས་གནས་NGO་བོད་པའི་NGO་དང་TST་མཉམ་དུ་དངོས་གནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཁོང་ཚོས་ད་འབྲེལ་བ་ཤུགས་ཆེན་པོ་བྱས་ནས་ཁོང་ཚོ་མཉམ་དུ་ཀོ་མུ་ནི་ཀེ་ཤན་ཡག་པོ་རེད། ད་མ་འོངས་པ་ལ་ད་ཟམ་གདོང་རིན་པོ་ཆེ་ཕེབས་ནས་ག་རེ་ད་དེ་དྲང་པོ་ཁ་ཡོད་ལག་ཡོད་གནས་ཚུལ་ག་རེ་གསུངས་སོང་ཟེར་ན། NGO་དེ་གས་NGO་རེད། ང་ཚོ་བོད་གཞུང་འབྲེལ་བ་བྱས་ན་འགྲིག་གི་མི་འདུག་ད་རྒྱལ་ཁབ་གཞན་དག་ཚོ་གས་མི་NGO་མཉམ་དུ་མིག་སི་བྱེད་དགོས་མ་རེད་བ། ཡིན་ནའི་དེའི་སྐབས་དེ་ང་དེ་མོས་མཐུན་མེད། ང་དྲང་པོ་ཞུ་གི་གང་ཡིན་ཟེར་ན་ང་ཚོ་རྒྱལ་ཁབ་ཡོད་མ་རེད་བ། ང་ཚོའི་འཐབ་རྩོད་དེ་གཅིག་རེད་བ། མུབ་མེན་ཊི་ཅིག་རེད་བ། མུབ་མེན་ཊི་ཡིན་དུས་སྐྱབས་བཅོལ་གཞུང་ཡིན་ནའི་རེད་བ། གྷ་རཱས་རུཊ་ནང་བཏང་མཁན་ཡིན་ནའི་རེད། ང་ཚོས་མཉམ་དུ་གནང་དགོས་པ་རེད། མཉམ་དུ་ཟེར་དུས་ད་ཉི་མ་རྟག་པར་ཕྱག་ལས་ཞུ་གི་མེད་རེད་བ། ཡིན་ནའི་ཁོང་ཚོ་ལ་ལམ་སྟོན་གནང་ཡག་དང་ཁོང་ཚོ་མཉམ་དུ་འབྲེལ་བ་གནང་ཡག་དེ་གལ་ཆེན་པོ་རེད་བ། འདི་ཡིན་དུས་ད་ལྟའི་ང་ཚོ་གི་TST་དེ་གས་ལ་ག་སོགས་རེད། དེ་ཚོ་མཉམ་དུ་ད་ལྟ་ཉེ་ཆར་ནོ་བེམ་བར་ནང་ལ་International Six TST Support Group ལྡི་ལི་ཚོགས་གནང་བ་དེ་ཕྱི་འབྲེལ་ལས་ཁུངས་གྲ་སྒྲིག་དང་རྒྱ་གར་ས་གནས་རྒྱབ་སྐྱོར་ཚོགས་པ་གྲ་སྒྲིག་གནང་ནས་དེ་ཚོགས་གནང་བ། ད་དེ་ཚོ་གལ་ཆེན་པོ་འདུག་དེ་ཚོ་དེ་གཉིས་པ་དེ་ད་ལྟ་དོན་གཅོད་ཐོག་ལ་སོང་སོང་། ངས་དོན་གཅོད་ཐོག་ཐུག་ག་མི་འདུག་བསམ། ད་མ་གཞི་ང་རང་ཉིད་མ་དོན་གཅོད་བྱས་ཉམས་མྱོང་ག་ལ་གང་འཚམ་ཡོད། དཀའ་ངལ་ག་འདྲ་ཡོད་མེད་ལི་མི་ཊེཌ་དངུལ་ཐོག་ལ་རེད། མིའི་ཐོག་ལ་རེད། རི་སོར་སི་ག་རེ་ཐོག་ལ་ཡིན་ནའི་དཀའ་ངལ་ཡོད། དེ་ཡིན་དུས་ད་ཅི་ཨོ་ལགས་གསུངས་པ་དེ་ང་རྒྱ་གཅིག་དེ་ང་ཚོ་ཁ་ནང་དུ་དོན་གཅོད་དེ་གས་ཆ་ཚང་པོ་ཡོང་ཡག་དང་དེ་གས་ལ་རི་སོར་སི་ཡག་པོ། ད་དེ་མི་གཅིག་པོ་གིས་འགྲིག་པ་མ། རི་སོར་སི་དགོས་ཀྱི་རེད་བ། མི་ཀོ་ལི་ཕི་ཀེ་ཤན་ཡོད་རེད། ལས་བྱེད་རེད་བ། དེ་ནང་བཞིན་གྱི་ཕའི་ནན་ཤལ་དངུལ་ཐོག་ནས་རེད། དཀའ་ངལ་དཔེ་ཡོད་རེད་བ། ད་དེ་ཚོའི་ཐོག་ང་ཚོས་དངོས་གནས་སྤྱི་འཐུས་ནང་ལ་དེ་ཚོ་ཐོབ་ཐང་དང་མགྲོན་ལེན་གནང་ཡག་བ་ཇེཊ་སེང་ཤན་གནང་དུས་བ་ཇེཊ་ཡག་པ་དགོས་ཀྱི་འདུག་བས། ཨ་ནི་ང་ཚོས་བསམ་འཆར་ཕུལ་ཡག་དང་དེ་ཏན་ཏན་ངས་དོན་གཅོད་ཚོ་གི་ཕྱག་ལས་ད་ལྟ་ག་རེ་གནང་འདུག་དོན་གཅོད་གཅིག་གི་ངོས་ནས་རྒྱལ་ཁབ་དོན་རྒྱལ་ཚོས་དེ་གས་ཚང་མ་ཐུག་ཐུབ་ཀྱི་མ་རེད་བ། ཁག་པོ་རེད་བ། དེ་ཡིན་དུས་དོན་གཅོད་ནང་ལ་དོན་གཅོད་ཚགས་ཚུད་པོ་ཡོང་ཡག་ལ་དངོས་གནས་དོན་གཅོད་ནང་ལ་རི་སོར་སི་དང་ལས་བྱེད་མང་ཙམ་བྱས་བ། རི་སོར་སི་ཡོད་པ་དེ་འདྲས་གནང་དགོས་ཀྱི་རེད་བསམ་གྱི་འདུག་ད་དེའི་ཐོག་ང་ཚོས་འབད་བརྩོན་ཞུ་ཡ་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ད་ལྟ་རེད། ད་ལྟ་ངས་དྲི་བ་ཞུ་ཤོས་དེ་མི་འདུག་ད་ལྟ་ཁྱེད་རང་ད་ལྟ་ང་ཚོའི་TST་ནང་དུ་ང་ཚོས་ག་རེ་བྱས་འདུག་ལས་ཀ་དང་ཏན་ཏན་ཡོད་རེད་གསུངས་འདུག་ད་ལྟ་བར་དུ་མ་བྱས་པ་མ་རེད་གསུངས་འདུག་བོད་གཞུང་ཞེ་དྲག་གནང་ཡོད་རེད་གསུངས་འདུག་90འི་ནང་ལ་དཔེ་བཞིན་TST་ཀོན་ཕ་རེན་སི་དང་པོ་ཚུགས་གནང་མཁན་དེ་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཚོགས་གནང་རེད། དེའི་དབུ་བཞུགས་འོག་ལ་ད་ག་འདྲའི་ལས་འགུལ་དེ་ཚང་མ་བྱས་ཤག་ཅེས་རེད། དེའི་སྐབས་དེ་དོན་གཅོད་ཁག་ཅིག་ས་གནས་ཀྱི་ཐད་ནས་མི་སྒེར་པ་མི་རེ་ངོ་རེ་ཐུག་སྐུ་མཁྱེན་རྒྱབ་སྐྱོར་ཚོགས་པ་ཁྱེད་རང་ཚོ་བཙུགས་རོགས་བྱེད། ཁྱེད་རང་ཚོ་བཙུགས་ཡིན་ན་ཁྱེད་རང་ཚོ་བརྒྱུད་ནས་ང་ཚོ་འདིར་གྲོས་ཚོགས་ནང་ལ་ཡིན་ནས་ང་ཚོ་གནས་ཚུལ་བླང་ཡག་ཕན་གྱི་འདུག་དེ་དུས། ད་གང་ཅི་དོན་གཅོད་ཁག་ལ་ཆུང་བདག་ལ་གསལ་པོ་མཁྱེན་གྱི་རེད། ག་ས་ག་ལ་དེ་དུས་ལས་འགུལ་དེ་འདྲ་བཙུགས་ནས་ད་ང་ཚོ་ཨའུ་ཙི་ཞིག་བྱུང་བ། ད་ལྟའི་སྐབས་ལ་TSG་གི་ད་ལྟ་ཚོགས་མི་དང་དེ་ཚོ་གཟིགས་ན་ཁག་ཅིག་ནང་གྲངས་ཀ་མར་ཆག་འགྲོ་མཁན་བཟོ་འདྲ་ཆགས་འགྲོ་འདུག་འགའ་ཤས་ཅིག་ནང་ལ་ཉམས་མྱོང་ཡོད་མཁན་མང་པོ་ཅིག་ད་ཐང་ཆད་ནས་བྱེད་མ་ཐུབ་བཟོ་འདྲ་ཆགས་འདུག་དེ་འདྲས་འདུག་བ། TSG་ནང་ད་ཁོང་ཚོ་མི་ཐོག་གཉིས་པ་ཞིག་ཡར་ཡོང་ཡ་ཐབས་ཤེས་ཅིག་བྱེད་དགོས་འདུག་གསུངས་འདུག་དེ་འདྲས་འདུག་བ། དེ་ཚོའི་ཐོག་ལ་ཡང་ཤུགས་ཆེར་བཏང་ཡ་དེ་གནད་འགག་ཞེ་དྲག་ཡོད་རེད་གསུངས་འདུག་དེ་ནས་ཁྱེད་རང་འདི་གསུངས་འདུག་བཀའ་བློན་ཁྲི་པ་རྒྱབ་སྐྱོར་སུ་ཡོད་པ། ངས་བཀའ་བློན་ཁྲི་པ་སུ་ལ་རྒྱབ་སྐྱོར་བྱེད་རེད་ཟེར་ན། དེ་ཚོའི་ཐོག་ལ་ཉམས་མྱོང་ཡོད་མཁན། འཆར་གཞི་བཏིང་ཐུབ་མཁན། དེ་རྗེས་བོད་ནང་གི་གནས་ཚུལ་ཞིག་བྱུང་སོང་ཨ། ད་ལྟ་དངོས་གནས་བོད་ནང་ཛ་དྲག་ཡིན་པ་དེ་ཚོ་དངོས་གནས་སེམས་འཚབ་ཡོད་མཁན། བོད་མི་མང་གོ་སྒྲིག་བྱེད་ཐུབ་མཁན། འཛིན་སྐྱོང་ཐོག་ལ་གནས་ཚུལ་ཧ་གོ་མཁན། དེ་འདྲའི་ཅིག་ལ་ངས་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་གྱི་འདུག་དེ་ནང་བཞིན་ག་རེ་དགོས་ཀྱི་རེད་ཟེར་ན། དངོས་གནས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་མཁན་ཅིག་ད་ལྟ་བར་དུ་ལོ་རྒྱུས་ཅིག་ད་གང་བྱས་ཅིག་བྱས་མྱོང་པའི་ཉམས་མྱོང་སོགས་ཅིག་དེ་འདྲས་ཅིག་ད་གང་བྱས་ཚད་བཞག་ས་དེ་ཡིན། ད་ལྟའི་སྐབས་ལ་ད་ལྟ་མང་པོ་ཞིག་འདུག་ཨ། ད་ང་རས་གསལ་པོ་ཞུས་ཤིག་ད་ལྟ་བསྟན་འཛིན་རྣམ་རྒྱལ་ལགས་ངས་འོས་མཐོང་གི་ཡོད་རེད། ད་དེ་ངས་སྤུན་ཀྱག་དང་དེ་འདྲས་ཀྱི་མེད། ཁོ་རང་ཉམས་མྱོང་དང་བྱས་རྗེས་ཐོག་ནས་ཡིན་པས་ནས་འགྲིག་འདུག་གསུངས་འདུག ICT་བཙུགས་མཁན་དེ་ཁོ་རང་རེད། གཞོན་ནུའི་སྒྲིག་འཛུགས་ནང་ལས་ཀ་བྱས་ཡོད་རེད། རྩ་བའི་བོད་པའི་སེམས་ཤུགས་དང་རྩ་དོན་ཐོག་ལ་དངོས་གནས་ལྷད་སྐྱེས་མེད་པའི་མི་ཅིག་རེད་གསུངས་འདུག་ཨ་ནི་ག་ལ་གང་འཚམ་ཅིག་བོད་པ་རྒན་པ་གཞོན་པ་ཚང་མ་མཉམ་དུ་ངས་མི་ཞིག་མཐོང་གི་ཡོད་རེད། ཕྱི་ནས་ཁོ་རང་ཡིན་པས་ཡིན་ནའི་རེད་བ། ད་ཀེན་ཌི་ཌེ་ཊི་བཞི་པ་དེ་ཚོ་གཅིག་པ་རེད་གསུངས་འདུག་ཀོ་མིཊ་མེན་ཊི་འགའ་ཤས་ཤིག་ཐོག་ལ་གསལ་པོ་དགོས་ཀྱི་རེད་གསུངས་འདུག་ཁོ་རང་། ད་ང་ཚོ་སྤུན་ཀྱག་མང་པོ་ག་རེ་ཡིན་ནའི་དེ་ང་ཚོ་ཆབ་སྲིད་དང་བོད་པ་གཅིག་ཡིན་དུས་རེད་བ། ང་ཚོ་ཐོབ་ཐང་ཡོད་རེད་གསུངས་འདུག་ཁོ་རང་དེའི་ཐོག་ལ་ག་འདྲ་ཡིན་པ། དེའི་ཐོག་ལ་ག་འདྲ་ཡིན་པ། དེ་ཡག་པོ་ཅིག་གསལ་པོ་ཞུས་པ་ཡིན་ད་ཉིན་མོ་དེ་རེད་བ། ད་དུང་སྔོན་འགྲོའི་རྗེས་ལ་རེད་གསུངས་འདུག་ཨ་ནི་མཐའ་མའི་རྒྱབ་སྐྱོར་གྱི་རྣམ་འགྱུར་དེ་ང་ཚོས་བཤད་ཅིག་ཆགས་རེད་གསུངས་འདུག་ད་ལྟ་ཏོག་ཙམ་ཆགས་མེད་འགྲོ་ཁོང་། ད་ངས་ཀྱི་ད་གིན་དུས་ཚོད་རྫོགས་བསམ་སོང་། དེ་ཡིན་ན་གོ་སྒྲིག་གནང་མཁན་ཚོས་དུས་ཚོད་དྲི་བ་གཉིས་ཀྱི་གོ་སྐབས་གནང་སོང་། བྱས་ཙང་སྤེན་པ་ལྷ་མོ་ལགས། བྱས་སྤེན་པ་ལྷ་མོ་ཞུ་གོ་གཞན་དག་གནང་ཡོད་ན་ཕྱག་བརྐྱང་རོགས་གནང་། དེ་འདྲ་གོ་སྐབས་གཉིས་གཅིག་འདུག་ངའི་དྲི་བ་དེ་དབྱིན་ཇི་ཐོག་ལ་ཕུལ་གྱི་ཡིན་པས། My first question is for both of you. If you are elected, how will you represent us, UK Tibetan community, European Tibetan community? How will you represent us? And the second is, what difference could you make for us? What difference? What difference will you make if you are elected? དེ་རྒྱ་ནག་ནང་བོད་སྐད་ནང་བརྗོད་ན་འགྲིག་གི་ད་ལྟ་དེ་མང་ཆེ་ད་ཅི་ཞུས་པའི་བཟོ་འདྲ་ཆགས་སོང་ནས་ད་ཁོ་ཌབ་བལ་ཌབ་བལ་ཆགས་ཡོང་ང་ཚོའི་གི་ག་རེ་ཟེར་དགོས་རེད། སྤྱི་འཐུས་ནང་ལ་ད་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ས་གནས་ཡུ་ཀེ་གཅིག་པོ་མ་རེད། ཡུ་རོབ་ནང་ལ་གི་ཚང་མའི་གི་དཀའ་ངལ་ཡོད་པ་དང་། ཡང་གཅིག་ད་ལྟ་གཅིག་དེ་རྒྱ་ཆེན་མ་དངུལ་ཐོག་ལ་དེབ་རག་ཡ་མ་རག་ཡ་དཀའ་ངལ་གཅིག་འདུག་ཨ། དེ་ཚོ་ངས་ཨི་ཤུ་ཅིག་རེད་བསམ་གྱི་འདུག་དེ་ས་གནས་ལ་ཕྱིན་ནས་སོ་སོས་ཀྱི་དངོས་གནས་ཞིབ་འཇུག་བྱས་དཀའ་ངལ་ག་རེ་རེད་འདུག་རེད་བ། དེ་གས་དེ་ང་ཚོས་ཕར་རྡ་རམ་ས་ལ་ཞུ་ཡ་ང་ཚོའི་ལས་འགན་རེད་བསམ་གྱི་འདུག་དཀའ་ངལ་དེ་སེལ་ཐུབ་ཡ། ད་ལྟ་མང་པོ་ཅིག་དེབ་རྒྱག་དགོས་མ་རག་དཀའ་ངལ་ཅིག་ཡོད་པ། གཉིས་པ་དེ་ས་གནས་རང་གི་ཡང་མི་མང་གི་དཀའ་ངལ་དང་དེ་འདྲས་ཅིག་ཡོད་པ་ཅིག་ཡིན་ན། དེ་ང་ཚོས་ཡང་གཞུང་ཐོག་ནས་ག་རེ་གནང་ཡག་འདུག་དེ་ཚོ་ཞུ་ཡག་གི་ལས་འགན་རེད་བསམ་གྱི་